ཨུ་རུ་སུའི་བཙན་འཛུལ་གྱི་འགོ་ཚུགས་དུས་ནུབ་ཕྱོགས་ཀྱི་གསང་བའི་ལས་ཁུངས་ཁག་གིས་ཨུ་རུ་སུ་མགྱོགས་པོར་རྒྱལ་ཁ་ཐོབ་རྒྱུའི་སྔོན་དཔག་བྱས། ཡིན་ན་ཡང་དེ་ལྟར་བྱུང་མེད། ཡུ་ཁུ་རེན་གྱི་དམག་མིས་དཔའ་མཛངས་དང་འཛམ་གླིང་གང་ས་ནས་མཁོ་སྤྲོད་བྱས་པའི་མཚོན་ཆ་བཀོལ་ནས་གདོང་ལེན་དྲག་པོ་བྱས་པ་རེད། ད་ལྟ་ཨུ་རུ་སུ་ལ་རྒྱལ་ཁ་ཐོབ་དགོས་ན་དཀའ་ལས་ཇེ་ཆེར་ཕྱིན་ཡོད། ཨུ་རུ་སུའི་དམག་དཔུང་གིས་ཡུ་ཁུ་རེན་གྱི་གྲོང་ཁྱེར་གཙོ་གྲས་ཁག་མཐའ་ནས་ཡོངས་སུ་བསྐོར་ཏེ་ལེན་ཐབས་བྱས་ན་ཡང་གྲོང་ཁྱེར་དེ་དག་ཟིན་ཐུབ་མེད། དེ་ལ་བརྟེན་ནས་ཨུ་རུ་སུས་ཡུ་ཁུ་རེན་ཤར་རྒྱུད་ཀྱི་དོན་པ་སི་ས་ཁུལ་དེ་ཨུ་རུ་སུ་ལ་དགའ་ཞེན་ཆེ་བའི་གྱེན་ལོག་པས་རང་བཙན་ལས་འགུལ་སྤེལ་བཞིན་པའི་ས་ཁུལ་དེ་ལ་དམག་ཤུགས་བསྡུས། If the Russians try to make a big གལ་ཏེ་ཨུ་རུ་སུས་དོན་པ་སི་ས་ཁུལ་དུ་དམག་ཤུགས་བསྡུས་ཏེ་དམག་གྲབས་བརྒྱབ་ན། ཡུ་ཁུ་རེན་གྱི་དམག་དཔུང་གིས་ད་རག་བར་དུ་དམག་འཁྲུག་བྱས་པ་ནང་བཞིན་དམག་འཁྲུག་རྒྱག་རྒྱུ་ནི་ཧ་ཅང་ཁག་པོ་ཆགས་པ་རེད། ཡུ་ཁུ་རེན་གྱི་དམག་དཔུང་ལ་ཡོ་རོབ་དང་ཨ་རི། ནུབ་བྱང་སྒྲིག་འཛུགས་སོགས་ཀྱིས་མཚོན་ཆ་དང་ཅ་དངོས་མཁོ་སྤྲོད་བྱ་རྒྱུ་ཧ་ཅང་ཁག་པོ་ཆགས་རྒྱུ་རེད་ཟེར། གལ་ཏེ་ཨུ་རུ་སུའི་རྒྱལ་ས་ཁི་ཝུ་ནང་དུ་ཚུད་པའི་གྲོང་ཁྱེར་གཙོ་གྲས་ཁག་ལེན་རྒྱུ་ཡིན་ཚེ། བར་སྣང་ནས་གཏོར་རྒོལ་གཏོང་རྒྱུ་ཚུད་པའི་ཐབས་ཇུས་དྲག་པོའི་རིགས་བསྟེན་དགོས་ཐུག་ཡོད། དེ་ལྟར་བྱས་ན་མི་སེར་དཀྱུས་མ་མང་པོའི་ཚེ་སྲོག་འཕྲོག་ཨུ་རུ་སུ་ལ་ཡུ་ཁུ་རེན་དང་བསྡུར་ན་དམག་མི་མང་དུ་ཡོད་ལ་མཚོན་ཆ་ཡང་མང་དུ་ཡོད། དེ་ལ་བརྟེན་ནས་དམག་འཁྲུག་གི་མཐུན་རྐྱེན་ཧ་ཅང་བཟང་། ཡུ་ཁུ་རེན་ལ་རྒྱལ་ཁ་ཐོབ་པར་དམག་འཁྲུག་ཁྲོད་དུ་སྟོབས་ཤུགས་ཆེ་བའི་ཨུ་རུ་སུའི་དམག་དཔུང་ལ་ཕམ་ཉེས་གཏོང་དགོས། དམག་དོན་ཉམས་ཞིབ་པ་རྣམས་ཀྱིས་རྒྱལ་ས་སྲུང་སྐྱོབ་ཀྱི་ཆེད་དུ་ཡུ་ཁུ་རེན་གྱི་གྲོང་ཁྱེར་ཆུང་བ་ཁག་བློས་གཏོང་བྱེད་དགོས་སྲིད་ཅེས་བརྗོད་ཡོད། ཡུ་ཁུ་རེན་གྱི་དམག་དཔུང་གིས་མུ་མཐུད་དུ་དྲག་པོའི་འཇབ་རྒོལ་དང་། ཨུ་རུ་སུའི་མཁོ་འགྲེམས་སྐྱེལ་འདྲེན་ལ་གཏོར་བརླག་བྱས་ནས་ཨུ་རུ་སུའི་དམག་དཔུང་ཕྱིར་འཐེན་མི་བྱེད་ཀ་མེད་བཟོ་དགོས། And what Russia is doing so far is not really ད་ལྟ་ཨུ་རུ་སུས་ག་རེ་བྱེད་ཀྱིན་ཡོད་ཟེར་ན། ཁོ་ཚོ་ཕྱིར་འཐེན་བྱས་ནས་དམག་མི་རྣམས་ཕྱིར་ཨུ་རུ་སུ་གི་རང་ཡུལ་དུ་ལོག་གི་ཡོད་པ་མ་ཡིན་པར། ཨ་རིས་དོགས་པ་བྱེད་པ་ནི། ཨུ་རུ་སུས་དམག་ཤུགས་བསྐྱར་སྒྲིག་བྱས་ནས་མཚོན་ཆ་ལེགས་སྒྲིག་བྱས་ཏེ། བསྐྱར་དུ་ཡུ་ཁུ་རེན་ལ་དྲག་རྒོལ་བྱ་རྒྱུ་དེ་རེད་ཟེར། And getting ready to go and attack Ukraine some more. ཡུ་ཁུ་རེན་གྱིས་གཡུལ་ས་རུ་རྒྱལ་ཁ་ལེན་པ་དང་འཛམ་གླིང་ཡོངས་ནས་ཨུ་རུ་སུ་ལ་གནོན་ཤུགས་རག་པ་གཉིས་ཟུང་འབྲེལ་གྱི་ཐོག་ནས་ཡུ་ཁུ་རེན་རྣམ་པར་རྒྱལ་སྲིད། ཨུ་རུ་སུ་ལ་དཔལ་འབྱོར་གྱི་ཉམས་ཉེས་དང་ཕྱི་འབྲེལ་ཐད་གྲོགས་མེད་ཁེར་རྐྱང་དུ་ལྷག་བཞིན་ཡོད། དམག་འཁྲུག་འདི་ནི་ཕྱི་འབྲེལ་ཐབས་ཇུས་འོག་མཇུག་སྒྲིལ་སྲིད། དམིགས་བསལ་གྱིས་ཨུ་རུ་སུའི་མནའ་འབྲེལ་རྒྱ་ནག་གིས་མོ་སི་ཁོ་སྟེང་དུ་གནོན་ཤུགས་ཆེན་པོ་བཞག་ན་དེ་ལྟར་ཡོང་སྲིད། ཡུ་ཁུ་རེན་རྣམ་པར་རྒྱལ་བའི་ལམ་ཁ་གཞན་ཞིག་ནི་ཨུ་རུ་སུའི་སྲིད་འཛིན་ཕུའུ་ཁྲིན་གོ་གནས་ནས་གནས་དབྱུང་གཏོང་རྒྱུ་དེ་ཡིན་པ་དང་། དེ་ནི་མི་སྲིད་པ་ལྟ་བུ་ཞིག་ཆགས་འདུག་དེ་ལྟར་ཡོང་དགོས་ན་ཨུ་རུ་སུ་གི་མི་དཀྱུས་མ་རྣམས་ཀྱིས་ཨུ་རུ་སུ་གི་དམག་འཁྲུག་དང་མི་དྲག་རྣམས་ལ་ངོ་རྒོལ་བྱས་ནས་སྲིད་འགྱུར་སློང་དགོས། ཨུ་རུ་སུས་ཡུ་ཁུ་རེན་གྱི་གྲོང་ཁྱེར་གཙོ་གྲས་ཁག་དབང་འཛིན་བྱས་ན་ཡང་རྒྱལ་ཁ་ནི་ལས་སླ་བོར་ཐོབ་མི་ཐུབ། ཡུ་ཁུ་རེན་གྱི་དམག་འཐབ་པ་རྣམས་ཀྱིས་འཇབ་དམག་བརྒྱབ་ནས་དམག་འཁྲུག་འདི་ནི་ཟླ་ནས་ཟླ་དང་ལོ་ཁ་ཤས་བར་བསྲིང་སྲིད། འཇབ་དམག་རྣམས་ནི་གྲོང་ཁྱེར་གྱི་ལྟེ་བ་དང་ཁང་ཐོག་གི་རྩེ། སྲང་ལམ་དོག་མོ། ཁང་ཐོག་གི་ནང་ལོགས་སུ་ཡོད་ནས་འཇབ་རྒོལ་རྒྱག་སྲིད། རྩ་འཛུགས་ལྡན་ཞིང་ནུབ་ཕྱོགས་ཀྱིས་མཁོ་སྤྲོད་བྱས་པའི་མཚོན་ཆ་བཀོལ་ན། དུས་ཡུན་རིང་པོ་ཞིག་ལ་གཞི་རྒྱ་ཆེ་བའི་དྲག་རྒོལ་གྱི་གདོང་ལེན་ཐུབ། འདི་ལྟར་ཕྱོགས་གཉིས་ཀར་ཐབས་ཇུས་དབེན་པའི་གནས་སྟངས་འབྱུང་། འཁྲུག་འཛིང་འདི་རིགས་ཀྱིས་ཕྱོགས་གཉིས་ཀར་འཆི་རྨས་ཚབས་ཆེན་བཟོ་རྒྱུ་ཡིན་པ་དང་། ཨུ་རུ་སུའི་དམག་འཁྲུག་དམ་བཅའ་ཉམས་དམས་ཡོང་སྲིད། མཇུག་འབྲས་དེ་ནི་ལོ་རབས་80་པའི་ནང་ཨུ་རུ་སུས་ཨབ་ཧྥུ་གན་སི་ཐན་གྱི་ནང་དུ་དམག་འཁྲུག་བྱས་པའི་མཇུག་འབྲས་དང་གཅིག་མཚུངས་ཆགས། ཕུའུ་ཁྲིན་གྱིས་ཡུ་ཁུ་རེན་ནང་གི་དམིགས་ཡུལ་ག་རེ་ཡིན་པ་ད་རུང་མི་ཤེས། གལ་ཏེ་ཁོ་ཚོས་ཨུ་རུ་སུ་ལ་དགའ་ཞེན་ཆེ་བའི་སྲིད་གཞུང་གསར་བ་ཞིག་འཇོག་རྒྱུ་ཡིན་ཚེ། དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཨུ་རུ་སུའི་བཙན་འཛུལ་དམག་དཔུང་བཀོད་སྒྲིག་བྱས་ནས་འཇོག་དགོས། དེ་ལྟར་བཙན་འཛུལ་དམག་དཔུང་བསྡད་པ་ཡིན་ན། ཡུན་རིང་གི་དྲག་ཆས་སྤྲས་པའི་འགོག་རྒོལ་ཡོང་སྲིད་པ་དང་། ཕྱོགས་གཉིས་ཀ་རྒྱལ་ཁ་ཐོབ་རྒྱུ་མེད་པའི་འདམ་རྫབ་ཀྱི་ནང་དུ་ལྷུང་བ་ལྟ་བུ་ཞིག་ཆགས་སྲིད། གནས་སྟངས་སྡུག་ཤོས་དེ་ནི་དམག་འཁྲུག་དེ་ཡོ་རོབ་ཀྱི་རྒྱལ་ཁབ་གཞན་དག་གི་ནང་དུ་ཡང་ཁྱབ་རྒྱུ་དེ་རེད། རྡུལ་ཕྲན་མཚོན་ཆ་ཡོད་པའི་རྒྱལ་ཁབ་ཁ་ཤས་ཀྱང་དམག་འཁྲུག་དེ་གི་ནང་དུ་ཚུད་ན་ནི་ཉེན་ཁ་ཆེ། དེ་ལྟར་དམག་འཁྲུག་གི་གཞི་རྒྱ་ཇེ་ཆེ་དང་གོད་ཆག་ཆེན་པོ་ཞིག་འབྱུང་བར་བྱེད། རྒྱུ་མཚན་དེ་ལ་བརྟེན་ནས་ཡོ་རོབ་ཀྱི་རྒྱལ་ཁབ་དང་ཨ་རི། ནུབ་བྱང་དམག་དོན་སྒྲིག་འཛུགས་ཀྱིས་དམག་འཁྲུག་དེ་གཞི་རྒྱ་ཆེ་རུ་མི་འགྲོ་བའི་ཐབས་ཇུས་བསྟེན་བཞིན་པ་རེད། ཁོ་ཚོས་ཨུ་རུ་སུ་དང་དམག་འཁྲུག་བྱེད་ཀྱིན་མེད་ཅེས་གསལ་བོར་བསྟན་པ་དང་། དམག་མི་མངགས་གཏོང་མི་བྱེད་ཅེས་བརྗོད་ཡོད། ཁོ་ཚོས་ད་རུང་ཡུ་ཁུ་རེན་གྱི་བར་སྣང་དུ་གནམ་གྲུ་འཕུར་གཏོང་བྱེད་མི་ཆོག་པ་བྱ་རྒྱུ་མིན་ཞེས་བརྗོད་ནས། དེ་ལྟར་བྱས་ན་ཨུ་རུ་སུའི་གནམ་གྲུ་གཏོར་དགོས་ཐུག་གི་རེད་ཅེས་བསྟན་ཡོད། ཡིན་ན་ཡང་ཡིད་གཟབ་མ་བྱས་པའི་ཆག་སྒོ་དང་རྩིས་ནོར་ཐེབས་པར་བརྟེན། དམག་འཁྲུག་དེ་གཞི་རྒྱ་ཆེ་རུ་འགྱུར་སྲིད་པ་རེད། དེ་བཞིན་དུ་ཨུ་རུ་སུ་ལ་ཕམ་ཉེས་འབྱུང་གྲབས་ཡོད་སྐབས། ཁོ་ཚོས་བསམ་བཞིན་དུ་དམག་འཁྲུག་འདི་གཞི་རྒྱ་ཆེ་རུ་གཏོང་སྲིད་པ་རེད།